དྲ་ཐོག་གི་བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ཡང་དེང་སང་མ་དག་རྒྱུན་འབྱམས་སུ་འགྲོ་བཞིན་པའམ་འགྲོ་བའི་ཉེན་ཁ་ཡོད་བསྡད་པའི་ཐ་སྙད་ཁ་ཤས་ཅིག་གི་སྐོར་ལ་བསམ་ཚུལ་ཕྲན་བུ་ཅིག་ཞུ་ཡ་ཡིན། དེ་རིང་གི་དེ་མ་ཞུས་པའི་སྔོན་ལ་ཁ་སང་ངས་ཐ་སྙད་ཁ་ཤས་ཅིག་ཞུས་པ་དེ་དང་འབྲེལ་ནས་དོགས་འདྲི་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་ཁ་ཤས་ཅིག་ཞིབ་ཏུ་མ་ཉན་པ་ཡིན་ན་ངས་འགྲེལ་བཤད་ཞུ་བཞིན་ཡོད་བསམ་སོང་། ད་དེ་གི་ནང་ལོགས་ནས་གཅིག་ག་རེ་ཟེར་ན། སེམས་ཐག་གཙང་བཅད་དང་ཚིག་ཐག་ཆོད་པོ་ཟེར་དེ། ཨ་ནི་ཐག་ག་གི་ཐག་གཅིག་པོ་མ་གཏོགས་དེ་ལས་པ་ཟེར་དེ་འདྲ་མི་འདུག་ཚིག་ཐག་པ་ཆོད་པོ་ཟེར་དང་སེམས་ཐག་པ་ཆོད་པོ་ཟེར་དེ་འདྲ་མི་འདུག་དེ་ཡིན་དུས་པ་ཡོད་མེད་ལ་ཁྱད་པར་ཡོད་མ་རེད་པས་ཟེར། འོ་འདུག་ཟེར་དྲི་བ་ཅིག་གནང་གི་འདུག་དེ་ཏོག་ཙམ་གནད་འགག་འདྲ་བོ་ཆགས་ཀྱི་འདུག་བསམ་སོང་། སྤྱིར་བཏང་གི་ཆ་ནས་པ་ཡོད་མེད་ཀྱི་ཁྱད་པར་དེ་ཧ་ཅང་གི་ཆེན་པོ་བཟོ་གི་ཡོད་རེད། བྱ་ཚིག་ཡིན་དང་མིན་གྱི་ཁྱད་པར་བཟོ་གི་ཡོད་རེད། མིང་ཚིག་ཡིན་དང་མིན་གྱི་ཁྱད་པར་བཟོ་གི་ཡོད་རེད། མིང་ཚིག་ཡིན་པའི་དབང་དུ་བཏང་བ་ཡིན་ན་ཡང་པ་ཡོད་པ་དང་མེད་པ་གཉིས་ཀྱི་དོན་དག་ལ་ཁྱད་པར་ཆེ་བོ་ཞེ་དྲག་འགྲོ་གི་ཡོད་རེད། ཡིན་ན་ཡང་ཁ་ཤས་ཀྱིས་པ་ཡོད་པ་དེ་སྡེབ་སྦྱོར་གྱི་དབང་གིས་བསྡུས་ནས་མེད་ན་ཡང་གོ་བདེ་བ། གོ་བདེ་བ་མ་ཟད་གོ་བདེ་བ་འབྲི་བདེ་བ་ཁ་གསལ་བོ་ཆགས་ཡ། དེ་འདྲ་ཡོང་གི་ཡོད་རེད། ཡང་ཚིག་གྲོགས་ཁ་ཤས་ཀྱི་དབང་གིས་དེ་ལ་པ་རྒྱབ་དགོས་ཡ། པ་ཡོད་ན་མེད་ན་དོན་དག་གཅིག་པ་ཡིན་བསྡད་པ་ལ་སྡེབ་སྦྱོར་གྱི་དབང་གིས་ཡོད་པ་དང་མེད་པ་ཅི་རིགས་ཡོང་བསྡད་པ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་ཚིག་ཐག་ཆོད་པོ་དང་སེམས་ཐག་གཙང་བཅད་ཟེར་ཡ་གི་ཐག་དེ་ལ་པ་མེད་པ་དེ་ཁོ་སྡེབ་སྦྱོར་གྱི་དབང་གིས་རེད་མ་གཏོགས་དོན་དག་ལ་པ་ཐུག་ཡོད་པ། དེ་ཡང་སྤྱིར་བཏང་གི་སེམས་ཟེར་ཡ་དེ་ཁོ་ཐག་པ་འདྲ་བོ་ཕར་ནར་རེ་བ་འདྲ་ཅིག་ལ་ངོས་འཛིན་བྱས་ཏེ་དེ་མང་པོ་ཡོང་གི་འདུག་བ། དེ་ཡག་གི་བཀའ་བསྟན་འགྱུར་ནང་ལོགས་ནས་ཅིག་ཡོང་གི་ཡོད་རེད། ཇི་སྲིད་དུ་སེམས་ཀྱི་ཐག་པ་མ་ཆད་པ་དེ་སྲིད་དུ་ནི་ག་རེ་ཡིན་ན་བྱེད་བྱེད་ཅིག་ཡོང་བསྡད་རེད་ཟེར་དེ་ནི་མང་པོ་ཡོང་གི་ཡོད་རེད། སྤྱིར་བཏང་གི་སེམས་དེ་ཐག་པ་ལ་དཔེ་རྒྱག་དགོས་ཡ་གཅིག་ག་རེ་ཟེར་ན་ཁོ་ནར་རེ་འདྲ་བོ་ཅིག་ཡོང་བསྡད་ཡ་གཅིག་བྱས། གཉིས་པ་དེ་ཐག་པ་ཟེར་ཡ་དེ་འདོགས་བྱེད་ཀྱི་ཅ་ལག་ཅིག་དངོས་པོ་ཅིག་རེད་བསྡད་ཡོད་རེད་བ། ཨ་ནི་སེམས་ཟེར་ཡ་དེ་འདོགས་བྱེད་ཅིག་ཆགས་བསྡད་ཡོད་རེད་ཟེར། ཕྱོགས་གཅིག་ནས་གང་ཟག་ཟེར་ན་འགྲིག་གི་འདུག་ཕྱོགས་གཉིས་པ་གཅིག་ནས་ད་ང་རང་ཚོ་གི་དེང་སང་གི་བཤད་སྟངས་འདྲ་བྱས་པ་ཡིན་ན་ལུས། གང་ལྟར་སེམས་དེ་ག་བ་ཡོད་པ་དེ་ག་རང་ལ་ལུས་དེ་ཨ་ནི་ཐག་པ་གི་རྟ་ལྟ་བའང་ཁྱི་བསྐོར་བ་ནང་བཞིན་བྱས་ནས་སེམས་དེ་གང་དུ་གནས་པ་དེ་ག་རང་ལ་གང་ཟག་དེ་ཟེར་ན་རེད། གང་ཟག་དེ་གི་ལུས་དེ་ཨ་ནི་ཐག་པ་ལས་སེམས་ཅན་སྒོ་ཟོག་སེམས་ཅན་ལྟ་བ་ནང་བཞིན་བྱས་ནས་ནི་ཁོ་འཁོར་བསྡད་ཀྱི་ཡོད་པ་ཡིན་ཙང་ནི་སེམས་དེ་ཁོ་དེ་འདོགས་བྱེད་འདྲ་བོ་བྱས། ད་ཕར་ཆོས་ཕྱོགས་ནས་བཤད་པ་ཡིན་ན་ཡང་ད་འདི་གི་ཐོག་ནས་ཞེ་དྲག་བཤད་ཡོད་བསྡད་པ་ཅིག་རེད། ཁ་སང་སེམས་ཐག་ཆོད་པོ་དང་ཚིག་ཐག་ཆོད་པོ་ཟེར་ཡོང་དུས་དེ་འདྲའི་ཐག་པ་དེ་ནི་གྲི་བཅད་པ་ནང་བཞིན་སྐད་ཆ་དེ་བཤད་ཡོང་དུས་ནི་ཁ་གསལ་པོ་ཞེ་པོ། དཔེར་ན་ནེམ་ནུར་དང་དེ་ནི་གང་ཡང་མེད་པ། ནེམ་ནུར་ཟེར་དུས་ཕར་ནར་ཡོང་བ་དང་ཅིག་མར་མནན་ན་ནེམ་འགྲོ་བ་ཅིག་ཡོད་རེད་བ། དེ་འདྲའི་མ་ཡིན་པ་ཁ་གསལ་པོ་ཞེ་པོ་ཅིག་འོ་དེ་འདྲའི་གི་གོ་དོན་གྱི་ཐོག་ནས་ད་དེ་གང་ལྟར་སེམས་ཐག་དང་ཚིག་ཐག་གི་ཐག་དེ་ལས་མིང་མཐའ་ཟེར་ན་མི་འདུག་པ་མེད་པ་དེ་ཁོ་སྡེབ་སྦྱོར་གྱི་དབང་གིས་རེད་མ་གཏོགས་ཡང་སྡེབ་སྦྱོར་ཁ་ཤས་ཀྱི་སྐབས་སུ་དེ་པ་དེ་རྒྱབ་དགོས་ཡ་དེ་འདྲ་ཡང་ཡོང་གི་རེད། དེ་ནས་པ་ཡོད་མེད་ཀྱི་ད་ཁྱད་པར་དེ་དེ་རིང་འདི་ཐ་སྙད་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་དང་པོ་དེ་ཡིན། དེ་ཡང་དེང་སང་དྲ་ཐོག་ནས་མི་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན་དེ་རིང་ཚེས་པ་3པ་རེད། དེ་རིང་ཚེས་པ་4པ་རེད། དེ་རིང་ཚེས་པ་10པ་རེད་ཟེར་དེ་འདྲས་གསུང་གི་འདུག་བ། འོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དངོས་གནས་ང་ཚོ་བོད་ཀྱི་སྲོལ་རྒྱུན་དང་མཐུན་པ། བོད་ཀྱི་ལམ་དང་ལུགས་སྲོལ་དང་མཐུན་པ་ཅིག་ལབ་དགོས་ཀྱི་ཡོད་པ་ཡིན་ན། དེ་རིང་ཚེས་པ་3རེད། ཡང་ན་དེ་རིང་ཚེས་3རེད། པ་མེད་ན་ཡང་འགྲིག་གི་རེད། ཚེས་པ་གི་པ་དེ་ལ་ཡིན་ད། གསུམ་པ་གི་པ་དེ་ཚེས་ལ་ནམ་ཡང་ཐུག་གི་ཡོད་མ་རེད། དེ་ལབ་ཡག་གི་ལུགས་སྲོལ་ཡོད་མ་རེད། ད་ཟླ་བ་ལ་ཆ་མཚོན་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཟླ་བ་དེ་བརྩི་ཡོང་དུས་ཨ་ནི་པ་རྒྱག་དགོས་ཀྱི་རེད་བ། ཟླ་བ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་ཟེར། ཟླ་12པ་ཟེར། དེ་ལ་པ་དགོས་ཀྱི་ཡོད་རེད། དེ་ཟླ་བ་སྤྱིར་བཏང་གི་བརྩི་བའི་ཆ་ནས་རེད། ད་ཡང་ཟླ་བ་ལ་པ་མེད་པ་དེ་འདྲ་ཡང་ཡོང་གི་ཡོད་རེད། བྱས་ཙང་ཟླ་བ་ལ་སྦྱར་ཡོང་དུས་པ་ཡོད་པ་དང་མེད་པ་གཉིས་ཀྱི་ཁྱད་པར་དེ་ཧ་ཅང་གི་ཆེན་པོ་རེད། དེ་ཅིག་ཞུ་བ་ཡིན་ན་ཨ་ནི་པ་ཟེར་དེ་ཡོད་དང་མེད་ཀྱི་ཁྱད་པར་དེ་ཧ་གོ་ཐུབ་ཀྱི་རེད་བ། ད་ལྟ་ཟླ་བ་བདུན་པ་རེད་ཟེར་ལབ་པ་ཡིན་ན། དབྱིན་ཇི་གི་སྐད་ལ་ཇུ་ལའི་ཟེར་གྱི་འདུག་བ། ཨ་རིའི་ནང་4th July ཟེར་དེ་དཔེ་སྐད་གྲགས་ཆེན་པོ་རེད། ཇུ་ལའི་ཟེར་ཟླ་བདུན་པ་གི་མིང་རེད་བ། བྱས་ཙང་ཟླ་བ་བདུན་པ་ཟེར་པ་དེ་བརྒྱབ་པ་ཡིན་ན་ཇུ་ལའི་གོ་གི་རེད། དེ་མིན་ན་ཟླ་བ་བདུན་ཟེར་ལབ་པ་ཡིན་ན། འོ་དེ་ཡིན་གཅིག་མིན་གཉིས་ཇུ་ལའི་ལ་གོ་དགོས་ཡག་གི་ངེས་པ་གང་ཡང་ཡོད་མ་རེད། ཁྱོད་འདི་སླེབས་ནས་ཟླ་བ་ག་ཚོད་ཕྱིན་སོང་ཟེར་ན། ང་འདི་སླེབས་ནས་ཟླ་བ་བདུན་ཕྱིན་སོང་ཟེར་ལབ་པ་ཡིན་ན། དེ་གི་ཟླ་བ་བདུན་དེ་ག་ནས་འགོ་བཙུགས་ཡོད་མེད་དེ་ལ་རག་ལས་ཀྱི་རེད་མ་གཏོགས་ཀྱི་ཇུ་ལའི་ཡིན་དགོས་ངེས་པ་གང་ཡང་ཡོད་མ་རེད། བྱས་ཙང་དེ་གི་ཁྱད་པར་དེ་ག་རེ་གིས་སྟོན་དགོས་རེད་ཟེར་ན། པ་ཡོད་མེད་དེ་གིས་སྟོན་གྱི་རེད་བ། དེ་ག་ནང་གི་ལོ་ལ་ཡང་གཅིག་པ་རེད། ལོ་དང་ཚེས་པ་དེ་ཚོ་དེ་གཅིག་གཉིས་ཟེར་ཡ་བརྩི་གི་ཡོད་རེད། ཟླ་བ་ཟེར་ཡ་དེ་དང་པོ་གཉིས་པ་ཟེར་བརྩི་གི་ཡོད་རེད། སྤྱིར་བཏང་གི་བརྩི་སྟངས་ག་འདྲ་བྱས་ན་མགོ་ནས་དང་པོ་ཟེར་བརྩི་ཡོང་གི་འདུག་ན། ནི་དེ་ལ་པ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 ་ཟེར་མར་བརྒྱབ་ནས་འགྲོ་གི་ཡོད་རེད། འགོ་བཙུགས་ཡོང་དུས་ནས་གཅིག་ཟེར་ནས་བརྩི་གི་འདུག་ན། ནི་དེའི་གི་གཞུག་མ་དེ་ཚོ་ལ་པ་ཟེར་ཡ་དེ་ཐུག་གི་ཡོད་མ་རེད། ད་ད་ལྟ་ཟླ་བ་ལ་དང་པོ་གཉིས་པ་གསུམ་པ་ཟེར་ནས་བརྩི་ཡ་དེ་ཁོ་སྤྱིར་བཏང་གི་ཟླ་12བརྩི་སྟངས་དེ་ཡིན་ཙང་ཁོ་དང་པོ་གཉིས་པ་གསུམ་པ་ཟེར་ནས་དང་པོ་ཟེར་ལབ་པ་ནང་བཞིན་གྱི་གཉིས་པ་གསུམ་པ་ཚང་མ་ལ་པ་ཐུག་གི་འདུག་བ། ཡིན་ན་ཡང་པ་མི་ཐུག་ཡ་དེ་ག་རེ་ཟེར་ན་ཨ་ནི་རྒྱུན་ལྡན་གྱི་ཟླ་བ་བརྩི་སྟངས་དེ་ཆགས་ཀྱི་ཡོད་མ་རེད། ང་སླེབས་ནས་ཟླ་བ་གཅིག་ཕྱིན་སོང་། ང་སླེབས་ནས་ཟླ་བ་གཉིས་ཕྱིན་སོང་། གསུམ་ཕྱིན་སོང་། བཞི་ཕྱིན་སོང་ཟེར་ལབ་པ་ཡིན་ན། ཨ་ནི་དེ་ལ་པ་མི་འདུག་བ། ང་སླེབས་ནས་ཟླ་བ་གསུམ་ཕྱིན་སོང་ལབ་པ་མ་གཏོགས་ང་སླེབས་ནས་ཟླ་བ་གསུམ་པ་ཡིན་ཟེར་དེ་འདྲའི་ལབ་ཡ་མི་འདུག་བ། འོ་དེ་ཁྱད་པར་གཅིག་རེད། དེ་ག་ནང་བཞིན་ལོ་ལ་ཡིན་ན་ཡང་ལོ་གཅིག་གཉིས་བརྩི་གི་རེད། ཨ་ནི་ཁྱེད་ལོ་ག་ཚོད་ཡིན་ཟེར་ན་ལོ་30 40 50 60ཡིན། 65ཡིན་ཟེར་དེ་འདྲའི་ལབ་གི་རེད་བ། ཁྱོད་ཚོ་སྤུ་གུ་དེ་ལོ་ག་ཚོད་རེད་ཟེར་ན་ལོ་3རེད། 4རེད། 5རེད་ཟེར་གི་རེད་མ་གཏོགས། ང་ལོ་60པ་ཡིན། ང་ལོ་70པ་ཡིན་ཟེར་དེ་འདྲའི་ལབ་ཡག་གི་ལུགས་སྲོལ་ཡོད་མ་རེད་བ། དེ་པ་མེད་མཁན་དེ་སྤྱིར་བཏང་གི་ལོ་བརྩི་སྟངས་དེ་རེད། ད་ཡང་པ་རྒྱབ་ཡ་ཅིག་ཡོང་གི་རེད་ལོ་ལ་ཡང་། དེ་ག་རེ་ཟེར་ན། དེང་སང་ད་ལོ་ལྔ་ཚན་གྱི་ཅིག་འཆར་གཞི་ཟེར་ཡ་ཅིག་ཡོད་རེད་བ། འོ་དེའི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་ཡང་པ་ཐུག་གི་ཡོད་རེད། དཔེར་ན་ཁྱོད་རང་གི་ལས་ཀ་ཅིག་ལོ་ལྔ་གི་འཆར་གཞི་ཡིན་ན། ཨ་ནི་དེའི་སྐད་ཆ་དེ་བཤད་ཡོང་དུས་ཨ་ནི་ལོ་གསུམ་པ་ཡིན། ལོ་བཞི་པ་ཡིན་ཟེར་ཡོང་དུས་ཨ་ནི་ཁྱོད་རང་གི་ལས་ཀ་དེ་འགོ་བཙུགས་ནས་མར་བརྩི་ཡོང་གི་རེད། དེ་ལ་ལོ་གཅིག་གཉིས་ཟེར་ནས་པ་མ་བརྒྱབ་པ་ཡིན་ན་ཡང་ཁོ་དེ་ད་དུང་ཟླ་བ་བཤད་པ་ནང་བཞིན་གྱི་འཁྲུག་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ཨ་ནི་པ་རྒྱབ་དགོས་ཀྱི་ཡོད་རེད། ལོ་གཉིས་པ། ལས་ཀ་དེ་འགོ་བཙུགས་ནས་ལོ་གཉིས་པ་ཡིན། ལོ་གསུམ་པ་ཡིན། བྱས་ཙང་ཨ་ནི་པ་ཡོད་མེད་ཀྱི་ཁྱད་པར་དེ་ད་ཆེན་པོ་ཞེ་པོ་ཅིག་འདུག་བ། ད་ལྟ་འདི་ང་ཚོ་དེ་རིང་ཚེས་པ་གསུམ་པ་ཡིན་ཟེར་ལབ་མཁན་ཡོང་བ་ཡིན་ཙང་དེ་དང་འབྲེལ་ནས་རེད་མ་གཏོགས་སྤྱིར་བཏང་གི་པ་ཡོད་མེད་ཀྱི་ཁྱད་པར་དེ་མར་ཅིག་ཞིབ་ཕྲ་སོང་བ་ཡིན་ན་ཧ་ཅང་གི་མང་པོ། ད་འདི་ཞེ་དྲག་གི་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ཡང་དེང་སང་དྲ་ཐོག་ལ་ད་གསར་འགྱུར་བཤད་མཁན་མང་པོ་ཅིག་གིས་དམག་རྒྱབ་རེས་བྱེད་སྟངས་དེ་འདྲའི་སྐོར་བཤད་ཀྱི་རེད་བ། དེ་ཡིན་དུས་མགོ་ནས་རྒོལ་རྡུང་བཏང་འདུག་ཟེར་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་སང་དྲ་གྲོགས་ཅིག་གིས་མཆན་གྱི་ནང་ལོགས་ལ་གསུངས་པ་ནང་བཞིན་རེད། དེ་བསྐྱར་དུ་རྒོལ་རྡུང་བཏང་འདུག་ཟེར་ནས་ལབ་དགོས་ཀྱི་ཡོད་རེད། མགོ་ནས་རྒོལ་རྡུང་བཏང་འདུག་ཟེར་དེ་དེ་འདྲའི་གི་ལས་སླ་བོ་ལབ་ཆོག་ཆོག་དེ་ཆགས་ཀྱི་ཡོད་མ་རེད། དཔེ་འདྲ་ཅིག་ཆ་བཞག་པ་ཡིན་ན་མི་ཁ་ཤས་ཀྱིས་ཅིག་ད་ལས་ཀ་འདྲ་བོ་ཅིག་ལས་ཀྱི་ཡོད་ར་ཅ་ལག་འདྲ་བོ་ཅིག་བཟོ་གི་ཡོད་ན། དེ་གང་འཚམ་རེ་ཚར་དུ་འཕྲོ་བརླག་ཅིག་སོང་བ་ཡིན་ན་ནི་དེ་བསྐྱར་བཟོ་ཁྱོན་ནས་བྱས་མེད་པའི་མཚམས་ལ་སླེབས་ནས་རྦད་དེ་ཁོ་རང་མགོ་ནས་མར་བསྐྱར་དུ་ལས་དགོས་ཡ་ཅིག་ཡོད་རེད། འོ་དེ་འདྲ་བོ་ལ་ད་མགོ་ནས་ཟེར་ཡ་སྐད་ཆ་དེ་ཡོང་གི་རེད་མ་གཏོགས་པས། ཁ་སང་མེ་ཤུགས་འཕུར་མདའ་གཅིག་བརྒྱབ། དེ་རིང་གཅིག་བརྒྱབ་པ་དེ་ལ་མགོ་ནས་བརྒྱབ་ཤག་ཟེར་དེ་ཏག་ཏག་བསྡད་གི་ཡོད་མ་རེད། ད་དེ་འདྲས་སུ་ལབ་པ་ཡིན་ན་ཨ་ནི་སྟ་རེ་གི་ཤིང་སྐྱེ་བ་ཡིན་ན། སྟ་རེ་དེ་ཤིང་མ་ཆོད་ཀྱི་བར་དུ་ལ་གཞུ་དགོས་རེད་བ། ད་100 200 300ག་ཚོད་ཞུ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྟ་རེ་རེ་རེ་ཞུ་དུས་ཡང་བསྐྱར་འགོ་ནས་ཞུ་ཤེས། འགོ་ནས་ཡང་བསྐྱར་ཞུ་ཤེས། འགོ་ནས་ཞུ་ཤེས་ཟེར་ན་དེ་འགྲིག་མ་རེད་བ་ཁོ། བྱ་བ་གཅིག་ག་རེ་ཡིན་ན་དེ་འགོ་བཙུགས་པ་ནས་བཟུང་སྟེ་མཇུག་མ་སྒྲིལ་གྱི་བར་དུ་ལ་དེ་འགོ་ནས་ཟེར་ཡང་བསྐྱར་དེ་ཡོང་ཡ་མེད་པ་རེད། ད་ཅིག་ལྟ་བ་གཅིག་ནས་འཁྲུལ་ལོག་ནས་ཨ་ནི་ཁྱོན་ནས་མར་འགྲོ་མ་ཐུབ་ནས་རྦད་དེ་ཐོག་མའི་གི་འགོ་བཙུགས་པ་ནང་བཞིན་བྱས་ནས་མི་ལ་རས་པ་གིས་ཨ་ནི་སྲས་མཁར་དེ་ཚོ་བཞེངས་དུས་དེ་འདྲ་བྱས་རེད་ཟེར་ཡ་ཅིག་ཡོད་རེད་བ། དང་པོ་དེ་གཅིག་བཞེངས། ད་དེ་རྦད་དེ་ས་ས་མེད་རྡོ་རྡོ་མེད་བྱས་ནས་རྗེས་ཤུལ་ཙམ་ཡང་མེད་པ་བྱས་ནས་གཞན་པ་ཅིག་བཟོས་པ་ཡིན་ན་ད་འགོ་ནས་ཡང་སྲས་མཁར་ཅིག་བརྩིགས་འདུག་ཟེར་ནས་དེ་འགྲིག་ཡོད་རེད། དེ་མ་ཡིན་པ་གཅིག་ཏུ་བ་ཅིག་སླེབས་ཚར་དུས་ཨ་ནི་རྡོ་གཅིག་གི་གཅིག་བཞག་དུས་ཡང་བསྐྱར་འགོ་ནས་རྡོ་གཅིག་བཞག་ནས་ཡང་བསྐྱར་འགོ་ནས་རྡོ་གཅིག་བཞག་ནས་ཡར་བརྩིགས་འདུག་ཟེར་ནས་དེ་ཁོ་ང་ཚོ་ལབ་སྲོལ་དེ་ཏག་ཏག་བསྡད་གི་ཡོད་མ་རེད་བ། དེ་ཡིན་དུས་དེ་འདྲའི་རིགས་ལ་བསྐྱར་དུ་སྒོ་རྡུང་བཏང་ཤག་ཟེར་ན་དེ་ཏག་ཏག་བསྡད་གི་ཡོད་རེད། ཁ་ཤས་ཀྱིས་བསྐྱར་དུ་ཡང་ལབ། ཨ་ནི་འགོ་ནས་ཡང་ལབ་ནས་ཨ་ནི་རྦད་དེ་དེ་སྡུག་ཤོས་འདྲ་བོ་ཆགས་འགྲོ་ཡག་གི་དེ་འདུག་བ། ཡང་བསྐྱར་འགོ་ནས་སྒོ་རྡུང་བཏང་ཤག་ཟེར། ཨ་ནི་ཡང་བསྐྱར་དང་འགོ་ནས་ད་ལྟ་ཚང་མ་དེ་གཅིག་སྤུངས་ཡོང་དུས་དེ་ཏག་ཏག་བསྡད་གི་མི་འདུག་བ། དེ་ཡིན་དུས་ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་བརྒྱབ་ནས་ད་མེ་ཤུགས་འཕུར་མདའ་གི་རྒོལ་རྡུང་ཞེ་པོ་ཅིག་བཏང་ཡོད་པ་ཡིན་ན། དེ་ནས་ཉི་མ་ཁ་ཤས་ཀྱི་མཚམས་བཞག་ནས་ཡང་ཁ་སང་དེ་ནང་བཞིན་བྱས་ནས་མེ་ཤུགས་འཕུར་མདའ་བརྒྱབ་ཡོད་པ་ཡིན་ན། བསྐྱར་དུ་རྒོལ་རྡུང་བཏང་ཤག་ཟེར་བ་མོ་དེ་ཏག་ཏག་ཆགས་ཀྱི་ཡོད་རེད་མ་གཏོགས་པའི་ཡང་བསྐྱར་འགོ་ནས་ཟེར་དེ་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་རྒྱབ་ཡག་གི་འགོ་བཙུགས་ནས་ད་ལོ་གཉིས་ཡས་མས་ག་ཚོད་འགྲོ་གི་ཡོད་ན་གཅིག་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཉི་མ་རེ་རེ་འགོ་ནས་འགོ་ནས་འགོ་ནས་ལབ་བསྡད་པ་ཡིན་ན། ཁ་སང་འགོ་ནས་དེ་བྱས་པ་ཡིན་ན་ནི་ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་བརྒྱབ་ནས་ཉི་མ་གཅིག་མ་གཏོགས་ཕྱིན་མེད་པའི་བཟོ་འདྲ་ཞིག་ཆགས་ཀྱི་རེད་བ། འགོ་ནས་ཟེར་ཡ་དེ། འགོ་ནས་ཟེར་ཡ་དེ་བྱ་བ་ག་རེ་ཡིན་ན་ཁོ་ཐོག་མ་འགོ་བཙུགས་པ་དེ་ནས་ནི་མར་བརྩི་གི་ཡོད་རེད་བ། འོ་དེ་བྱ་བ་དེ་མཇུག་མ་སྒྲིལ་གྱི་བར་དུ་ལ་ནི་བར་གྱི་བརྒྱུད་རིམ་ནི་མར་འགྲོ་བཞིན་པ་གི་གནས་སྐབས་དེ་ལ་ནི་འགོ་ནས་འགོ་ནས་ཟེར་ཡ་གི་ཐ་སྙད་དེ་ཐུག་གི་ཡོད་མ་རེད། འོ་དེ་ལས་བསྐྱར་དུ་རྒོལ་རྡུང་བཏང་ཤག་ཨ་ནི་ཡང་བསྐྱར་རྒོལ་རྡུང་བཏང་ཤག་ཡང་བསྐྱར་དང་བསྐྱར་དུ་ད་གར་བསྡད་ན་དེ་གཉིས་ལ་ཁྱད་པར་ཞེ་དྲག་གང་ཡང་ཡོད་མ་རེད། ད་ང་ཚོས་ད་ལྟ་གདམས་པ་འདྲ་བོ་བྱས་ནས་བཤད་བསྡད་ཀྱིན་འདུག་བ། འོ་ད་དེ་འདྲ་འདྲ་བོ་ཅིག་ཡིན། ཉུང་ཉུང་ཞུས་ན་གོ་བདེ་ཡ་མེད་འགྲོ་བསམ་སོང་།